ལོ་རྒྱུས་51པ་ཡི་ལེའུ་5པ། ད་ལྟ་ང་ཚོ་ལིས་ཊྲ་གྲོང་ཁྱེར་ལ་བཞུགས་པའི་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་དང་བར་ན་བ་གཉིས་ཀྱིས་མུ་མཐུད་ནས་བཀའ་གསུངས་པ་དང་། ལིས་ཊྲ་གྲོང་ཁྱེར་ལ་སྐྱེས་དུས་ནས་ཞ་བོ་ཡིན་པ་མི་ཞིག་གོམ་པ་ནམ་ཡང་རྒྱག་མ་ཐུབ་པ་ཞིག་བསྡད་ཡོད་པ་རེད། པོ་ལུ་ཡིས་གསུངས་པའི་བཀའ་དེས་མི་དེའི་ནད་པ་དང་། པོ་ལུ་གྱིས་ཁོང་ལ་བལྟས་པ་དང་། མི་དེ་ལ་དྲག་སྐྱེད་ཐོབ་པའི་དད་པ་ཡོད་པ་ཁོང་གིས་མཐོང་བ་རེད། པོ་ལུ་གྱིས་སྐད་ཤུགས་ཆེན་པོས་མི་དེ་ལ་སོ་སོའི་རྐང་པ་སྟེང་དུ་ཡར་ལངས་ཤིག་ཟེར་བ་རེད། མི་དེས་ཡར་མཆོངས་ནས་གོམ་པ་རྒྱག་ཏུ་འགྲོ་བ་རེད། པོ་ལུ་གྱིས་གང་བྱས་པ་དེ་མི་ཚོ་ཡིས་མཐོང་བ་དང་སོ་སོའི་སྐད་ལུགས་ནང་དུ་ཤུགས་ཆེན་པོས་ལྷ་རྣམས་མི་རུ་སྤྲུལ་ནས་ང་ཚོ་རྩ་ལ་ཕེབས་འདུག་ཞེས་སྐད་བརྒྱབ་པ་རེད། མི་རྣམས་ཀྱིས་བར་ན་བ་མིང་ལ་ཟེའུ་སི་ཟེར་བ་དང་པོ་ལུ་གྱི་མིང་ལ་ཧེ་མི་ཟེར་བ་རེད། དེ་གཉིས་ནི་གྷི་རིག་གི་ལྷ་ཡི་མིང་རེད། ཟེའུ་སི་ཡི་ལྷ་ཁང་གྲོང་ཁྱེར་ཡི་ཕྱི་ལོགས་ལ་ཡོད་པ་རེད། དེ་ཡི་མཆོད་དཔོན་གྱིས་གླང་གི་སྐེ་ལ་མེ་ཏོག་བཏགས་ནས་གྲོང་ཁྱེར་ཡི་རྒྱལ་སྒོ་ལ་ཁྲིད་ཡོང་ནས་མི་ཚོགས་དང་མཉམ་དུ་བར་ན་བ་དང་པོ་ལུ་གཉིས་ལ་དམར་མཆོད་ཕུལ་འདོད་ཡོད་པ་རེད། སྐུ་ཚབ་པས་བར་ན་བ་དང་པོ་ལུ་གཉིས་ཀྱིས་དེའི་སྐོར་ཤེས་ནས་ཆོས་གོས་རལ་པ་དང་མི་ཚོགས་ཡི་ནང་དུ་རྒྱུག་འགྲོ་ནས་སྐད་ཤུགས་ཆེན་པོས། གྲོགས་པོ་རྣམས་ཁྱེད་ཚོ་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་དམ། ངེད་གཉིས་ཀྱང་ཁྱེད་ཚོ་དང་འདྲ་པོ་མི་ཁོ་ན་ཡིན། ཁྱེད་ཚོ་ཡིས་དོན་མེད་པའི་བྱ་བ་རྣམས་སྤངས་ནས་གསོན་པོ་གནས་པའི་དཀོན་མཆོག་ལ་དད་པ་བྱས། ཁོང་གིས་ནམ་མཁའ་དང་ས་གཞི། རྒྱ་མཚོ། དེ་ལ་ཡོད་པ་ཐམས་ཅད་བཀོད་ཡོད་ཙང་། དེ་ཡི་འཕྲིན་བཟང་དེས་ང་ཚོ་ཁྱེད་རྣམས་ལ་བཤད་ཀྱི་ཡོད། སྔོན་མ་དཀོན་མཆོག་གིས་མི་རིགས་ཐམས་ཅད་སོ་སོ་ཡི་འདོད་པ་ལྟར་བྱེད་དུ་བཅུག་ཡོད། འོན་ཀྱང་དཀོན་མཆོག་གིས་ཁོང་རང་ཉིད་སུ་ཡིན་པ་དེ་ཁྱེད་རྣམས་ལ་བསྟན་ཡོད། ཁོང་གིས་སྙིང་རྗེ་གནང་ནས་ནམ་མཁའ་ནས་ཆར་པ་དང་ས་ལས་ལོ་ཏོག་དེ་བཞིན་དུ་ཁ་ལག་དང་སེམས་ལ་དགའ་སྤྲོ་འཁོར་བ་དེ་ཁྱེད་རྣམས་ལ་གནང་ཡོད་ཞེས་གསུངས་སོ། དེ་ལྟར་གསུངས་ཀྱང་མི་ཚོགས་ཀྱིས་ཁོ་ཚོ་ལ་དམར་མཆོད་བྱེད་པར་བཀག་འགོག་བྱེད་རྒྱུ་ལ་དཀའ་ལས་ཁག་པོ་བྱུང་བ་རེད། ཨན་ཏི་ཡོ་ཡ་གྲོང་ཁྱེར་ནས་ཡོང་བའི་ཡ་ཧུ་དཱ་པ་མི་ཁ་ཅིག་གིས་མི་ཚོགས་རྣམས་ཁོ་ཚོ་ཡི་ཕྱོགས་སུ་བློ་འགུག་བྱས་པ་དང་། མི་རྣམས་ཀྱིས་པོ་ལུ་ལ་སྡུག་རུས་བཏང་པ་དང་། ཁོང་ཤི་ཚར་རེད་ཞེས་བསམ་ནས་གྲོང་ཁྱེར་ཡི་ཕྱི་ལོགས་ལ་ཕུད་པ་རེད། དད་པ་བྱེད་མཁན་རྣམས་པོ་ལུ་ཡི་མཐའ་སྐོར་ལ་འཛོམས་པ་རེད། ཁོང་ལམ་སང་ཡར་ལངས་ནས་གྲོང་ཁྱེར་ལ་ལོག་འགྲོ་བ་རེད། དེའི་སང་ཉིན་བར་ན་བ་དང་མཉམ་དུ་དེར་བེ་གྲོང་ཁྱེར་ལ་ཕེབས་པ་རེད།